ཆི་བཤད་ནོ་ཧ་གི་ཟེ་ཆི། བླ་བྲང་སྐལ་བཟང་བཤད་ནོ་མི་ཧྲ། འོད་སྐལ་བཟང་རྡོ་རྗེ་དེ་བཤད་ནོ་དེ་མོ་ཧྲ་ག། སྡེ་བ་གང་བོ་ག་འོད་སྐལ་བཟང་རྡོ་རྗེ་གི་དེ་བཤད་ལི་ཧྲ་གི་ཟེ་ཆི་མོ་བཤད་གོ་ག། བླ་བྲང་སྐལ་བཟང་བཤད་ལི་མི་ཧྲ། ཁ་སང་དེ་རིང་ང་དེ་མ་པ་ར་ད་གི་ཚོགས་གཙོ་རེད་ཨ། འདི་སྐད་སྟོང་ཟིག་ག་དེ་དང་ན་བཤད་ནོ་ཧྲ་ནོ་དེ་ངེས་པ་ནི་མ་རེད་ཨ། ཡ་རོ་ཆི་ན་ཅུ་ར། འོད་སྐལ་བཟང་རྡོ་རྗེ་བཤད་ལི་ཧྲ་གི་དེ་ཨ་མི་ཡི་བུ་ལ། ཧོ། ང་གསེར་དང་ཆ་ཆ། ཁྱེད་ལོ་རྒྱུན་མགོ་རྔ་མ་ཚང་མ་བླ་བྲང་སྐལ་བཟང་བཤད་གི་འཇུག་ན་ཁྱོད་ད་མདོག་ཁ་སི་མ་མགོ་འཇོག་སུ་བཟོ་ནི་ཨ་ཁྱི་འདྲ་མོ། ཧོ། སྐད་སྐྱོ་མོ་ད་རྒན་མོ་ལ་འཇོག་རྒྱུ་ཉི་ཟེར་རེད་ད། སྐད་ཆ་མང་གི་མ་འདི་ཨ་ཡིན་ཆོག་ཨ་ཁ་ཆི་ཚང་གི། འོ་ལེ་སོང་སོང་སོང་མ་ཚིག་སོང་། ད་འུ་ཉ་བང་ན་འུ་ཉ་ཁ་ཅིག་འབུ་ད། ཡ་ད་དེ་མི་ཚང་མ་གི་གཅིག་ཁར་བར་ཤུམ་གོ། ང་ཉ་དེ་ཡང་ད་ཨ་ཧོ་ངོ་ཁོ་འདི་ཟིག་གཏོང་གི་རྒྱུ། ཁྱོད་བླ་བྲང་སྐལ་བཟང་གི་སློབ་མ་ངར་གི་ང་འོད་སྐལ་བཟང་རྡོ་རྗེ་གི་སློབ་མ་ངར་གི་ད། དེ་རིང་ད་ངས་ཁྱོད་བླ་བྲང་སྐལ་བཟང་ཨ་རིག་སུ་མིན་ནི་ཟིག་གཏོང་། ཨ་ཡ་ད་ཆོག་གི་ཟིན་ན་ད་ཁ་ཕུ་མིན་ནི་ཆེན་པོ་གི་སྲུང་གི་ར་བ་ནི་མ་ར་ཧ། ཁྱོད་ཕམ་ན་བླ་བྲང་སྐལ་བཟང་ཕམ་ནི་ཡིན་གོ་ར། ཟེར་ཆེ་རུ། ད་འདི་ཆེན་པོ་འདི་སུན་གི་ཡ། འོད་སྐལ་བཟང་རྡོ་རྗེ་གི་སློབ་མ་འདི་ངས། ཨ་ཡ་ཟིག་ཁྱོད་གི་སུན་གི། ཁྱེད་ཀྱི་ཚིག་ཁ་ཐུག་དེ་ར་ཨ་ར་སི་གི་ཀྲུང་ཟི་ན་མ་ཏོ་དང་དེ་གཏོང་གི་ཟི་ནས་ད། ཨ་རོ་ཁྱོད་ཨ་ར་སི་སོང་ནི་ཨ་ར་མོ་ཆེ་ཀྲུ་ཙམ་ནི་མ་ན། ཁྱོད་མ་ཚིག་ག་སོང་ད། ཡ་ཨ་ར་ངའི་དགེ་རྒན་ཆེན་མོ་འདི་འོད་སྐལ་བཟང་རྡོ་རྗེ་ཁྱེད་ལ་ན་ཨེ་འདུག་ག། ད་འདི་ཚོ་ད་ཉར་གི་སི་ཉིད་གོ་རེད་ད་སྲུང་ཁ་ནག་འདི་ཚོ་ཨ་ཁུ་དཔོན་ཆེན་ལ་འཇོག་རྒྱུ་ཏག་ཏག་རེད་སོང་།